དྲུག་པ་ལ་འགྲོ་ཡ་ཡིན་དུས་ཙམ་པ་ལ་ཡ་འདི་དྲུག་པ་ཡོད་ས་འགྲོ་ས་གི་ས་ཆ་འདིའི་གཡས་གཡོན་ལ་ཡིན་པས་ན་ཨ་ནི་ག་རེ་རེད་ལབ་པས་ན་ད་མི་དེ་ཨ་ནི་ཡིབ་བསྡད་ས་གི་ས་ཆ་དེ་ར། ཡ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ཁ་སང་ཉེ་ཆར་རང་ངེད་ཀྱི་ཁྲོམ་དང་འབྲེལ་བ་ཡོད་རྒྱུ་གི་ཨ་ནི་གནས་ཚུལ་ཅིག་འདུག་བྱས་ནས་ནི་འདི་སྒང་ལ་ཡ་གསར་འགྱུར་དུ་མ་སོང་ནས་འདུག་བྱས་ནས་ཨ་ནི་མགྱོགས་མགྱོགས་པོ་བྱས་ནས་ཞུས་ཡོད་ར། ད་འདི་མགྱོགས་མགྱོགས་པོ་ཞུ་དགོས་ཡ་དེ་ཡ་གནས་ཚུལ་ཚ་བོ་ཚ་བོ་བྱས་ཨ་ནི་ལམ་སང་ལམ་སང་འདུག་ག་དེ་གི་བྲེལ་བ་འདྲ་བོ་བྱས་ནས་བླུགས་བཞག་དུས་ཙམ་པ་ལ་ཡ་མི་མང་པོ་ཞིག་གིས་འདི་ལ་ཡ་ཁ་སོག་རེད་ཨ་ནི་གནས་ཚུལ་ཆ་ཚང་མེད་རྒྱུ་དེ་འདྲ་བྱས་ནས་ག་རེ་བྱེད་ག་ཟེར་ལབ་ནས་འགྲོ་ད་ཡང་མིན་ན་ཁ་ཤས་ཀྱིས་ཡང་ཅིག་ཨོ་དཔེ་ཡག་པོ་བཤད་ཤག་ཟེར་ནས་དེ་ཅིག་སྐད་ཆ་དེ་བཤད་དེ་དེ་ཅིག་ག་ལེ་ག་ལེ་བྱས་ནས་བཤད་ན་ཡག་པོ་ཡོད་ས་རེད་ཟེར་ནས་ཞུ་གི་འདུག་ར། ད་ག་ལེ་ག་ལེ་བྱས་ནས་ཤོད་པས་ན་ར་བ་གནས་ཚུལ་དེ་གི་ཅིག་བྲོ་བ་ཞིག་མི་འདུག་དེ་ཏོག་ཙམ་ཅིག་ཡལ་འགྲོ་ནི་འདྲ་ཅིག་བྱེད་འདུག་ར། ཡིན་ནའང་ད་དེ་རིང་ངས་ག་ལེ་བཤད་ཐུབ་ཐུབ་འདྲ་ཅིག་བཤད་ཀྱི་ཡིན་ར། ཏོག་ཙམ་ཡ། ཏོག་ཙམ་ཡ། རྣམ་པ་ཚོ་མང་པོ་ཅིག་གིས་ལྟ་ཡ་ལྟ་གི་འདུག་ར། ཡིན་ནའང་ཚོགས་ཞུགས་བྱེད་མི་འདུག་སབ་སི་ཀ་རེབ་བྱེད་མི་འདུག་སབ་སི་ཀ་རེབ་བྱེད་དྲན་པ་མ་བརྗེད་ཨ། གལ་སྲིད་ཡང་བྲོ་བ་ཆེན་པོ་འདྲ་བོ་འདུག་ན། ད་དེ་ད་ལྟ་ག་རེ་ཞིག་ལབ་ན་ཉེ་ཆར་རང་ཉི་མ་གཉིས་ཤིག་གོང་ལ་ཡ་འདུག་བྱས་ནས་ཨ་ནི་BBC་གི་ཨ་ནི་ད་ལྟ་གི་གནས་ཚུལ་འདིའི་སྐོར་ལ་ཡ་ད་ལྟ་བར་དུ་ལ་ཡ་ག་རེ་ཤེས་རྟོགས་བྱུང་གི་ཡོད་མེད་ཤེས་རྟོགས་བྱུང་ཡོད་མེད་ཀྱི་སྐོར་ལ་ཡ་འདུག་བྱས་ནས་གནས་ཚུལ་ཅིག་ཨ་ནི་འདུག་བྱས་ནས་བྲིས་རྒྱུ་གི་དེ་འདྲའི་གི་ཨ་ནི་ནིའུ་སི་སྐོར་ལ་གསར་འགྱུར་ཞིག་འདུག་ར། དེ་ཡིན་ཙམ་པ་ང་ཚོ་མཉམ་དུ་ལ་ཡ་དེའི་ནང་ལ་ག་རེ་ག་རེ་བྲིས་བཞག་ཅིག་ལྟ་ག་འགྲོ་ཐུབ་ན་བསམ་སོང་ར། ད་དེ་ཡིན་ཙམ་པ་ལ་ཡ་ད་སྤྱིར་བཏང་གི་ཨ་ནི་ཁྲོམ་ལ་ཡ་འདུག་བྱས་ནས་ཨ་ནི་སྲོག་གི་ཉེན་ཁ་བྱུང་ཡོད་ཉིན་མོ་དེ་ལས་ར་འདི་འདྲ་བོ་ཆ་བཞག་པ་ཡིན་པས་ན་དེ་དེ་བྱུང་ས་དེ་ཨ་ནི་ད་རྣམ་པ་ཚོ་ཚང་མ་ཧ་གོ་ར། ཕ་གི་གོ་ས་གི་ཉེ་འགྲམ་དེ་ལ་བྱུང་བ་ར། དེའི་ས་ཆ་དེ་ཡིན་པས་ན་ཁྲོམ་ཁོ་རང་གི་ཨ་ནི་ཕློ་རི་ཌ་གི་ནང་ཡོད་ས་གི་ཉེ་འགྲམ་ནས་ཕར་སྐར་མ་15་གི་ཨ་ནི་དུས་ཚོད་ས་ཞིག་ལ་ཡོད་ཡིན་ས་རེད། ཨ་ནི་འདི་དེ་ཨ་ནི་ད་ཁྲོམ་བསད་ཡའི་ཐབས་ཤེས་བཏང་ནི་གི་མི་དེ་གི་མིང་ལ་ཡ་ར་ཡན་ཝེ་སི་ལི་རའུ་ཊི་ལབ་ཡ་དེ་རེད་འདུག་ཨ་ནི་ཁོ་རང་རེ་བ་ཡིན་པས་ན་ལོ་58་བྱས་རེད་བ། ཨ་ནི་ཁོ་རང་ཟིན་བྱས་ཟིན་བྱས་ཨ་ནི་བཙོན་ལ་བཅུག་བྱས་བཙོན་ལ་ཡ་ནག་ཉེས་འགྲོ་དེ་ཁྲིམས་ཐོག་ནས་ནག་ཉེས་འགྲོ་དེ་ཨ་ནི་མེ་མདའ་རེད་བ། དེ་འདྲའི་རིགས་རེད་བ། ད་མཚོན་ཆའི་གི་རིགས་དེ་འདྲའི་ཉར་བ་གི་དེ་འདྲའི་གི་ནག་ཉེས་འགྲོ་ཞིག་ཕོག་དེ་ཤི་ར། ཨ་ནི་སྐབས་རེ་འགའ་ལ་ཨ་ནི་གང་ལྟར་དུ་ཕྱིན་རེད་བ། ད་དེ་དེ་ག་དུས་བྱུང་བ་རེད་ལབ་ན་ཁྲོམ་ལ་ཡང་སྔོན་མ་ཨ་ནི་མེ་མདའ་ཨ་ནི་གཞུས་ནས་ཨ་ནི་སྲོག་གི་ཉེན་ཁ་བྱུང་ཡས་ཀྱི་དུས་ཚོད་དང་པོ་ཞུ་བ་དེ་ནས་བརྩིས་པའི་ཨ་ནི་ཟླ་བ་གཉིས་ཀྱི་མཇུག་ནས་འདུག་སེ་ཡང་བསྐྱར་དུས་ཕྱིན་སྐོར་ལ་བྱུང་བ་རེད་བ། དེ་སྐོར་ཞིག་ཡོད་ཡིན་པ་རེད། ད་འདི་ཙམ་པ་ལ་ཡ་ད་ཨ་ནི་མི་དེ་ག་འདྲས་ཧ་གོ་རེད་ཟེར་དོ་དེ་ཡོད་ག་འདྲས་ཧ་གོ་རེད་ག་འདྲས་རྙེད་རེད་མཐོང་རེད་ཟེར་གོ་ར། ད་དེ་ག་འདྲས་བྱུང་བ་རེད་ལབ་པ་ན་ཨ་ནི་རོ་ཨ་དེ་སྐོར་ལ་ག་རེ་བཤད་གོ་རེད་ལབ་ན་ད་secret agent, secret service agent ཅིག་གིས་འདུག་སེ་ནས་ཨ་ནི་དེ་གི་ས་ཆ་གི་གཡས་གཡོན་དུ་བ་ལ་ཡ་བདེ་འཇགས་རེད་འདོད་རེད་མི་འདུག་ཉེན་ཁ་འདུག་མི་འདུག་ལྟ་ག་འགྲོ་ཙམ་པ་ལ་ཡ་འདུག་སེ་ནས་ཕར་ཕྱོགས་ཀྱི་ཨ་ནི་ད་ཤིང་ནགས་ཟེར་ནས་རེད་ད་ཚེར་མ་ཟེར་ནས་རེད་དེ་འདྲས་ཀྱི་ས་ནས་འདུག་སེ་ནས་ཨ་ནི་མེ་མདའ་གི་རིགས་ག་འདྲས་རེད་ཤག་ལབ་པ་ན་SKS་ཟེར་དོ། དེ་འདྲས་ཀྱི་མེ་མདའ་གི་རིགས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ཕ་གི་མེ་མདའ་གི་མགོ་རོ་ཟེར་དགོས་རེད་ད་ཁ་ཟེར་དགོས་རེད། དེ་དེ་འདུག་སེ་ཕ་གི་ནས་ཚུར་ཐོན་དུས་ཡ་མཐོང་བ་རེད། ཐོན་དུས་ཡ་མཐོང་དུས་ཙམ་པ་ལ་ཡ་དེ་དེ་ས་ཆ་དེ་ཁྲོམ་དང་བརྩིས་པའི་ས་ཆ་ག་བ་ཞིག་ལ་ཡོད་རེད་ལབ་པ་ན་ཨ་ནི་མི་ཊར་275་ནས་ཨ་ནི་460་དེའི་གཡས་གཡོན་གྱི་དེ་འདྲས་ཀྱི་ས་ཆ་ཅིག་ལ་འདུག་སེ་ནས་ཨ་ནི་ཡོད་ཨ། ཁྲོམ་དེ་དུས་ཙམ་པ་དེ་ག་ས་ལ་ཡོད་རེད་ཟེར་གི་འདུག་ཨ། དེ་དུས་ཙམ་པ་ལ་ཡ་ཨ་ནི་ཨེ་ཇེན་འདི་གིས་ཨ་ནི་ལམ་སང་ཁོ་རང་ནས་ཕར་ཕྱོགས་སུ་ལ་ཡ་ཡ་ལན་ལོག་ཡ་འགོ་ཚུགས་པ་རེད། ཡ་ལན་ལོག་ཡ་འགོ་ཚུགས་དུས་ཙམ་པ་ལ་ཡ་ད་འདི་ནང་ལ་ཁ་རྡོག་རྡོག་ག་རེ་བཤད་ཤག་ལབ་པ་ན་ད་ཕར་ཕྱོགས་ལ་ཡ་མེ་མདའ་གཞུ་ཡ་དེ་འགོ་ཚུགས་འདུག་ཨ། མེ་མདའ་གཞུ་ཡ་འགོ་བཙུགས་དུས་ཙམ་པ་ལ་ཡ་ཨ་ནི་འདུག་སེ་ནས་ནི་སས་པེག་དེ་རེད་བ། ད་ལྟ་ཨ་ནི་དོགས་ཡོད་མི་སྣ་ཞིག་ཡོད་རེད་བ། ད་ཨ་ནི་ཁོ་དེ་ལམ་སང་ཁོ་ར་ད་ག་རང་ནས་ཁོ་རང་ནི་ག་ཕྱིར་ལབ་ན་བྲོས་འགྲོ་བ་རེད། རེད་བ། བྲོས་འགྲོ་སོང་རེད། རེད་བ། བྲོས་འགྲོ་སོང་བ་ཡིན་དུས་ཙམ་པ་ལ་ཡ་ད་དེའི་མཇུག་ནས་ཨ་ནི་ཁོང་ཚོ་གིས་ཨ་ནི་ད་ལྟ་ག་རེ་ཟེར་ཁོ་མིང་ལ་ར་ཡན་ལབ་འདུག་བ། ར་ཡན་ལབ་དེ་གིས་ཨ་ནི་ཁ་པར་བརྟག་དཔྱད་བྱེད་ཙམ་པ་ལ་ཡ་ཨ་ནི་ཁོ་ཟིན་ཚར་བའི་གཞུག་ལ་ཁ་པར་བརྟག་དཔྱད་བྱེད་ཙམ་པ་ཁོ་རེད་འདོད་རེད་མི་འདོད་ཁོ་ཡི་ཁ་པར་བརྟག་དཔྱད་བྱེད་ཙམ་པ་ཁ་པར་དེ་ལྟ་ཙམ་པ་ལ་ཡ་ཁོ་ཨ་ནི་བད་ཁོ་ར་དུས་ཙམ་པ་ལ་ཡ་ཨ་ནི་ཆུ་ཚོད་12་ཙམ་རིང་ག་ལ་བད་ཁོ་ར་ས་ཆ་དེའི་གཡས་གཡོན་ལ་བསྡད་ཡོད་པ་ཨ་ནི་སྟོན་ཐུབ་འདུག་ཁ་པར་དེ་ནས་ཤེས་རྟོགས་བྱུང་གི་འདུག་ཨ་ནི་ཁ་པར་དེ་ནང་ལ་ག་རེ་སྟོན་གྱི་འདུག་ལབ་པ་ན་ཨ་ནི་ཞོགས་པ་རེད་བ། ད་ཞོགས་པ་སྔ་པོ་སྔ་པོ་ཆུ་ཚོད་2་པ་ནས་བྱས་བྱས་ཨ་ནི་ཉིན་གུང་རྒྱབ་ཀྱི་ཆུ་ཚོད་དང་པོ་དང་ཕྱེད་ཀ་རེད་བ། ད་དང་པོ་དང་སྐར་མ་31་ཁྲིད་འདུག་བ། དེ་ལ་དེ་བར་དུ་ལ་ཁོ་ག་རེ་བྱས་ཤག་ལབ་ན་ད་ག་རང་གོལ་ཕ་རྩེ་ས་གི་གཡས་གཡོན་ད་ག་རང་ལ་ཡ་བསྡད་ཡ་ཡོད་པ་དེ་ཨ་ནི་ཤེས་རྟོགས་བྱུང་ཐུབ་ཤག་ཁོང་ཚོ་གི་རེད་བ། འོ་དེ་བྱས་རེད་བ། ད་ཁོ་ག་འདྲས་བྱུས་རེད་ཟེར་གོ་ར། ད་མི་དེ་ག་འདྲས་བྱུས་རེད་ཟེར་བ། ད་ཨེ་ཇེན་དེ་ཨ་ནི་བད་ཁོ་ར་ཕར་ཕྱོགས་ལ་ཡ་ཨ་ནི་འདུག་སེ་ནས་ཨ་ནི་ཁོ་ཡོད་ས་ས་ཆ་དེ་ཕྱོགས་ལ་ཡ་ཨ་ནི་མེ་མདའ་ཐེངས་ལྔ་བཞི་ལྔ་འདུག་སེ་ནས་རྒྱག་ཡིན་ཟེར་བ། རེད་བ། བཞི་ལྔ་རྒྱག་ཙམ་པ་ལ་ཡ་ག་རེ་བྱས་རེད་ལབ་པ་ན་མི་དེ་གིས་ག་རེ་བྱས་ཤག་ལབ་པ་ན་ཁོ་རང་གི་མེ་མདའ་དེ་གཡུག་པ་ལམ་སང་ཁོ་ར་བྲོས་འགྲོ་རེད། མོ་ཊ་ཞིག་ནང་བྲོས་འགྲོ་རེད། མོ་ཊ་ཞིག་ནང་བྲོས་ཡོད་ཙམ་པ་ལ་ཡ་ཨ་ནི་ཁོ་གི་ཕ་གི་ལ་ཆ་ག་རེ་ག་རེ་བཞག་ཡོད་རེད་ལབ་པ་ན་ཁོ་རང་གི་མེ་མདའ་དེ་བཞག་ཡོད་པ་བྱས་དེ་མཉམ་དུ་ལ་ཡ་ཨ་ནི་ཇོ་ལ་གཉིས་ཇོ་ལ་གཉིས་བྱས་དེ་མཉམ་དུ་ལ་ཁོ་གི་མེ་མདའ་དེ་གི་སི་ཀོབ་དེ་ཕལ་ཆེར་དུས་ལབ་ཙམ་པ་ལ་དེ་ལ་ཡ་དེ་ཁུག་ཡོད་ས་རེད། མེ་མདའ་དེ་གི་རྒྱང་ཤེལ་ཞིག་འདུག་དེ་ཁུག་ཡོད་འགྲོ་འདུག་དེ་མཉམ་དུ་ལ་གོ་པྲོ་གི་ཀེམ་ར་ཅིག་ཡོད་རེད། ཀེམ་ར་དེ་ཕལ་ཆེར་ཁོ་གི་དམིགས་ཡུལ་ལ་ཡ་ཨ་ནི་ཕ་གི་དེ་ཨ་ནི་མེ་མདའ་གཞུ་སའི་ཆེད་ཙམ་ལ་ཡ་བི་ཌིའོ་རྒྱག་དགོས་བསམ་གྱི་ན་ད་དེ་གང་འདྲས་གང་ལྟར་ག་རེ་ཡིན་པས་ན་དེ་འདྲས་ཡོད་པ་ཅིག་དེ་ལ་ཡ་ཨ་ནི་ཨབ་ཌེཊ་བྱེད་འདུག་ཨ་ནི་གནས་ཚུལ་དེ་འདུག་བྱས་ནས་ཨ་ནི་འདུག་འདི་གང་ཡོད་པ་ཅ་ལག་ག་རེ་ག་རེ་ལྷག་ཡོད་པ་དེ་དེ་ལ་བྱས་ཤག་རེད་བ། ཨ་ནི་ད་དེ་མི་དེ་བྲོས་འགྲོ་ཙམ་པ་ལ་ཡ་ཨ་ནི་ག་རེ་བྱས་ལབ་པ་ན་ཨ་ནི་དེ་ནི་མི་གཅིག་གིས་ཨ་ནི་འདུག་བྱས་མཐོང་རེད། གན་མེན་དེ་ཨ་ནི་མར་བྲོས་འགྲོ་བ་དང་ཨ་ནི་ལམ་སང་ཁོ་རང་མོ་ཊ་ Black Nissan SUV ཅིག་ནང་ལ་ཡང་འདུག་བྱས་ནས་བྲོས་འགྲོ་བ་དེ་གན་མན་ཅིག་མར་ས་མི་ཅིག་གིས་མཐོང་པ་རེད་ཟེར། མི་ཅིག་གིས་མཐོང་ཙམ་ལ་མི་དེས་ག་རེ་བྱས་བཞག་ལབ་ན་པར་བརྒྱབ་བཞག་འདུག་པར་བརྒྱབ་བཞག་ནས་ཨ་ནི་ཡང་པུ་ལིས་ལ་རྩིས་སྤྲད་བཞག་འདུག་བ། རེད་བ། པུ་ལིས་ལ་ཡང་རྩིས་སྤྲད་བཞག་བཞག་རེད་བ། དེ་ཙམ་པ་ལ་ཡང་སས་པེག་དེ་ད་དོགས་ཡོད་མི་སྣ་དེ་ཨ་ནི་པུ་ལིས་ཀྱིས་འདུག་བྱས་ནས་འཇུས་པ་རེད། ས་ཆ་འདི་གི་གཡས་གཡོན་དེ་བ་ལ་རེད་བ། དེ་ཙམ་པ་ལ་ཡང་དེ་ཙམ་པ་དོགས་ཁོ་མི་འཇུས་ཙམ་པ་ལ་ཡང་ཕ་ཕྱོགས་ཀྱི་གོལ་ཕ་ཀོར་སི་དེ་རེད་བ། གོལ་ཕ་རྩེ་ས་གི་ས་ཆ་དེ་ནས་ཨ་ནི་ཀི་ལོ་མི་ཊར་ག་ཚོད་ཙམ་གྱི་ས་ལ་ཡོད་རེད་ལབ་ན་ཀི་ལོ་མི་ཊར་61ད་ག་ས་ལ་ཁོ་བྲོས་ཐུབ་འདུག་བ། དེ་ནི་མ་ཨ་ནི་འདུག་བྱས་ནས་ཨ་ནི་མི་དེ་འཇུས་བཞག་རེད་བ། དེ་འཇུས་བཞག་འདུག་བ། ཨ་ནི་འཇུས་བཞག་ཙམ་པ་ཁོང་ཚོ་གི་མོ་ཊ་དེ་ལྟ་དུས་ཙམ་པ་ལ་ཡང་མོ་ཊ་དེ་གི་ལའི་སེན་སི་པི་ལེ་ཊི་དང་དེ་ཚོ་ལ་ལྟ་དུས་ཙམ་པ་ལ་ཡང་མོ་ཊ་དེ་ཨ་ནི་ག་རེ་བྱས་ལབ་ན་ཨ་ནི་2012ལོ་ལ་ཡང་འདུག་བྱས་ནས་ཨ་ནི་ག་རེ་བྱས་ཤག་བརླག་རྒྱུ་གི་མོ་ཊ་ཅིག་ཡིན་པ་དེ་ཁོང་ཚོ་ལ་ཤེས་རྟོགས་བྱུང་འདུག་དེ་ལ་སོང་པ་ལ་ཡ་ཨ་ནི་མོ་ཊ་དེ་2012ལོ་དུ་བ་ཅིག་ལ་མི་གཅིག་གིས་སྒེར་གཅིག་མོ་ཊ་དེ་འདུག་བྱས་ནས་བརླག་ཞིག་རྐུ་ཤོར་བ་སྐྱོ་ཅིག་མོ་ཊ་ཅིག་དེ་འདྲ་ཅིག་བཏང་དུས་ཨ་ནི་ཁོང་ཚོ་གིས་ཧ་གོ་ཤག་རེད་བ། དེ་བྱས་ཙམ་པ་ལ་ཡ་ད་དེ་ཨ་ནི་འདི་གི་མེབ་དེ་ལ་བལྟས་པ་ཡིན་པས་ན་ད་འདི་དེ་གོལ་ཕ་རྩེ་ས་དེ་ཆགས་སོང་རེད་བ། གོལ་ཕ་རྩེ་ས་གི་ཡོན་དེ་དེ་བྱས་ཨ་ནི་ཁོ་བྲོས་བྱས་ནས་ཨ་ནི་ས་ཆ་ད་ག་སེ་བར་དུ་སླེབས་ཐུབ་འདུག་ས་ཆ་ད་ག་སེ་བར་དུ་སླེབས་ཐུབ་ནས་ཨ་ནི་དེ་ནི་ཨ་ནི་པུ་ལི་སི་གིས་འཇུས་བཞག་འདུག་འདུག་སེ་རེད་ཤག་རེད་བ། ཨོ་ཁེ། ད་ང་ཚོ་གི་ཨ་ནི་དེ་བལྟས་པ་ཡིན་པས་ན་ར་བ་འདི་དེ་ཊྲམ་གི་International Golf Club གི་ས་ཆ་ཡོད་ས་དེ་རེད་བ། དེ་ཡོད་ཙམ་པ་ལ་ཡ་ཊྲམ་དེ་ཨ་ནི་ས་ཆ་འདི་ལ་ཡ་ཨ་ནི་རྩེ་དེ་ཙམ་པ་ལ་ཡ་ཨི་ཁུང་ལྔ་པ་དེ་ཟེར་གྱི་རེད། ད་འདི་ལ་རྩེ་དེ་ཙམ་པ་ལ་ཡ་ཨ་ནི་འདུག་བྱས་ནས་ཨ་ནི་མི་དེ་ག་ལ་སྒུག་དེ་འདུག་ལབ་ན་ཁོ་གི་བེག་དང་དེ་ཚོ་རྙེད་ས་དེ་ག་རེད་ལབ་ན་དེ་ཡི་ཚེར་མ་ཚང་ཞིག་འདུག་དེ་ལ་རྙེད་ཤག་རེད་བ། དེ་ལ་རྙེད་འདུག་དེ་བ་དེ་བྱས་རེད་བ། ད་མི་དེ་སུ་རེད་ལབ་རེད། ད་ར་ཡན་རའུ་ཊི་ལབ་ཡ་དེ་སུ་རེད་འདི། ཨ་ནི་མི་དེ་སུ་རེད་ཟེར་བས་ན་ད་མི་དེ་ལ་ཡང་ནག་ཉེས་མང་པོ་ཕོག་རྒྱུ་གི་མི་ཅིག་རེད་ཤག་ཉེས་ཆད་མང་པོ་ཕོག་རྒྱུ་ཟེར་ནས་རེད། ད་མི་འདི་ནོར་འཁྲུལ་ཁྲིམས་ཐོག་ནས་ནི་རྙོག་དྲ་མང་པོ་ཡོད་རྒྱུ་གི་མི་ཞིག་ལབ་དགོས་རེད། ད་མང་པོ་ཟེར་ན་ཡང་ཅིག་མང་དྲགས་ཡོད་འགྲོ་ཞིག་འདུག་ཡིན་ནའི་ད་ཉེས་ཆད་ཁ་ཤས་ཡོད་རྒྱུ་གི་མི་ཅིག་རེད་ཤག་ཁོ་ཡིན་པས་ན་ཨ་ནི་criminal history ག་རེ་སྐོར་ཡོད་ལབ་ན་ཨ་ནི་1990ནས་ཅིག་བྱས་ཨ་ནི་ཁོ་ལ་ཡ་ཉེས་ཆད་དེ་འདྲས་དང་ཨ་ནི་ཕལ་ཆེར་ནག་ཉེས་དེ་འདྲས་ཡོད་རྒྱུ་གི་མི་ཅིག་རེད་ཤག་ཟེར་བ། 2002ལ་ཡ་ཁོ་ག་རེ་བྱས་ཤག་ལབ་ན་2002གི་སྐབས་སུ་ལ་ཡ་ཁོ་ལ་ཡ་ག་རེ་གི་ནག་ཉེས་ཕོག་ཤག་ལབ་ན་machine gun དེ་འདྲས་རེད་བ། མེ་མདའ་ཉར་མ་ཆོག་དེ་འདྲས་ཉར་བའི་ཨ་ནི་དེ་འདྲས་ཀྱི་ནག་ཉེས་ཅིག་ཕོག་ཤག machine gun ལབ་ཙམ་པ་ད་པ་ཏག་ཏག་མེ་མདའ་སྐོར་པ་ཏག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 ་ཅིག་ནས་ཤུད་བསྡད་ཡོད་རྒྱུ་དེ་འདྲས་མེ་མདའ་ར་དེ་འདྲས་ཅིག་ཉར་ཡོད་ས་ར། ད་ནི་ཉར་ཆོག་གི་མེད་ཡིན་གྱི་རེད་བ། ཨ་ནི་དེ་ཡིན་ཙམ་པ་ལ་ཡ་དེ་གི་ཉེས་ཆད་ཅིག་ཕོག་དགོས་རེད་ཟེར་བ། དེ་མ་ཡིན་པའི་ཡང་ཅིག་ཁོ་ཨ་ནི། སྤྱི་ཟླ་3པའི་ཨ་ནི་2010གི་ཉིན་མོ་དེ་ལ་ཡང་2010གི་ནང་ལ་ཡང་ཁོ་ལ་ཡང་ག་རེ་ནག་ཉེས་ཕོག་ཤག་ལབ་ན་ཨ་ནི་ཁོ་གིས་ཨ་ནི་རྐུ་ཤོར་རྒྱུ་གི་རེད་བ། མི་དེ་འདྲའི་རྐུ་ཤོར་རྒྱུ་ཅ་ལག་མང་པོ་ཞིག་ཉར་ཡོད་རྒྱུ་གི་རེད་བ། ག་རེ་ཟེར་དགོས་རེད། ཉར་ཡོད་རྒྱུ་གི་དེ་འདྲའི་གི་ཨ་ནི་ནག་ཉེས་ཕོག་པ་རེད་ཟེར་བ། བདག་ཉར་བྱེད་རྒྱུ་དེ་འདྲའི་རེད་བ། ད་དེ་ཁོ་རང་གིས་བརྐུས་ཡིན་ན་རེད། བརྐུས་མི་ཞིག་གིས་བརྐུས་ནས་ཨ་ནི་ཁོ་ལ་བཙོང་ཡིན་ན་རེད། ད་དེ་གང་ཡིན་མིན་དེ་ང་ད་དོགས་པ་རེད་བ། ད་ཧ་གོ་མི་འདུག་ཨ་ནི་2009 སྐབས་སུ་ལ་2019སྐབས་སུ་ལ་ག་རེ་བྱུང་རེད་ལབ་ན་ཁོ་ལ་ཨ་ནི་མི་དེ་འདྲའི་པུ་ལིས་དེ་འདྲ་ལ་ཡ་ཨ་ནི་མི་དེ་འདྲའི་གིས་ཨ་ནི་ག་རེ་བཤད་རེད་ལབ་ན་ཨ་ནི་ལན་ག་རེ་སྐྱེལ་བ་རེད་ཟེར་བ་ན་རེད་བ། དྲིས་ལན་ག་རེ་སྐྱེལ་བ་རེད་ཟེར་བ་ན་ཁོ་གིས་ཡང་ཅིག་ཡང་འདི་ཨ་ནི་མཚོན་ཆའི་རིགས་དེ་འདྲའི་ཉར་འདུག་ལབ་ནས་ཨ་ནི་ཡང་དེ་འདྲའི་གིས་ཨ་ནི་ཁོ་ལ་ཡ་ཨ་ནི། ནག་ཉེས་ཟེར་ནས་མི་འདུག་ཨ་ནི་ཁོ་ལ་སྐྱོན་ཟེར་ནས་མི་སྐྱོན་འཛུགས་ཟེར་ནས་མི་འདུག་དེ་འདྲ་བྱུང་རྒྱུ་མི་ཞིག་རེད། རེད་བ། འདི་མ་ཡིན་པའི་ཡང་ཁོ་ཡུ་ཀེ་རེན་དུ་བ་ལ་ཡ་འགྲོ་མྱོང་ཡོད་རྒྱུ། རེད་བ། ཨ་ནི་ཡུ་ཀེ་རེན་ལ་ཡ་ཡུ་ཀེ་རེན་ཆེད་ལ་དམག་རྒྱག་གི་ཡིན་ལ་ཟེར་གི་ནི་རེད། གང་ལྟར་འདི་འདྲ་བྱས་ནས་ཨ་ནི་འགྲོ་མྱོང་ཡོད་རྒྱུ་གི་མི་དེ་འདྲ་འགྲོ་བྱས་ཆགས་བསྡད་ཤག་ཟེར་བ། ད་འདི་ལ་སྟོན་ཡ་འདི་ག་རེ་ཆགས་པ་དེ་བ་ལབ་ན་ཨ་ནི་འདི་གི་ཁོ་མི་དེ་བྲོས་འགྲོ་ཚར་བ། བྲོས་ཚར་བའི་གཞུག་ལ་ཡ་ཨ་ནི་FBIདེ་ཚོ་འདི་ལ་ཅེག་བྱ་འགྲོ་ཙམ་པ་དེ། ཇོ་ལ་རྙེད་བྱས་རེད་བ། ཇོ་ལ་རྙེད་དུས་ཨ་ནི་འདི་མཉམ་དུ་ལ་ཡ་འདི་ལ་ཡ་GoProགི་ཀེམ་ར་ཅིག་བྱས། ཨ་ནི་འདི་ལ་ཡ་དེང་གི་ག་རེ་ལབ་སོ་SKSལབ་སོ་ག་རེ་ལབ་སོ་ད་མེ་མདའ་གི་རིགས་ཤིག་འདུག་འོ་དེ་གི་མེ་མདའ་དེ་འདི་ལ་འདུག་འདུག་སེ་རེད་ཤག་ར། དེ་བྱས། ད་འདི་ནི་མ་ག་རེ་ལབ་ན་ད་ཁྲོམ་ལ་ག་རེ་བྱུང་བ་རེད་ཟེར་བ། ད་ཁྲོམ་ལ་ཨ་ནི་ཉེན་ཁ་ནི་ག་རེ་བྱས་རེད་ལབ་ན་ཁྲོམ་ལ་ཁེ་ཁུ་ཞིག་བྱས་ཡོད་མ་རེད། ཁོ་ཁེ་ཁུ་ཞིག་བྱུང་མེད་པ་སོང་ཙང་ཨ་ནི་ཁོ་གི་འདི་དོན་རྐྱེན་འདི་བྱུང་ཚར་བའི་གཞུག་གི་འདི་ཉི་མ་གཉིས་པ་དེ་ལ་ཡ་ཁོ་གིས་ག་རེ་བཤད་རེད་ལབ་ན་ཨ་ནི་ཉི་མ་དེ་ཧང་སང་ཡ་གི་ཉི་མ་སྙིང་རྗེ་བོ་ཅིག་རེད་བ། ཉིན་མོ་སྐྱིད་པོ་ཅིག་བྱས་ཨ་ནི་བད་ཁོ་ར་ས་ཆ་དེ་སྐྱིད་པོ་བྱས་ཨ་ནི་ཧོབ་ཏེ་མེ་ལ་ཡ་ཨ་ནི་འདུག་སེ་ནས་ཨ་ནི་མེ་མདའ་སྐད་ཁ་ཤས་ཤིག་གོ་སོང་ལབ་མི་འདྲ་མི་འདྲ་དེ་འདྲ་བཤད་འདུག་ད་ཁོ་གི་མི་དེ་ཨ་འདི་ཅི་ཙམ་པ་ལ་ཡ་ལམ་སང་ཁོ་ར་Secret Service agent དེ་ཚོ་གིས་ང་ལ་ལམ་སང་ཁོ་ར་ཨ་ནི་ཟིན་བྱས་བྱས་ཨ་ནི་འདུག་སེ་ནས་ཨ་ནི་ད་ལྟ་སྒོ་ཕྱེ་ས་དེ་བ་ལ་མོ་ཊ་དེ་འདྲ་འདུག་འོ་དེ་འདྲ་ནང་ལ་འཛུགས་བྱས་ཨ་ནི་ང་ཚོ་ལམ་སང་ཁོ་ར་ཕར་ཨ་ནི་ད་ས་ཆ་ཉེན་ཁ་མེད་ས་ལ་ཕར་འགྲོ་ཤག་པའི་མེད་ཤག་རྒྱུ་གི་དེ་འདྲ་གི་སྐོར་དང་ཨ་ནི་ད་འདི་མ་ཡིན་པའི་ཡང་ཅིག་ཁོ་ལ་ཨིན་ཊར་བིའུ་བྱེད་ཙམ་པ་ལ་ཡ་ཁོ་གིས་ག་རེ་བཤད་ཡིན་མིན་དང་དེ་འདྲ་གི་སྐད་ཆ་ཁ་ཤས་ཤིག་འདི་ལ་འདུག་སེ་འདུག་ར་བ། ད་འདི་དེ་ངས་དེ་ཙམ་གྱི་གལ་ཆེན་པོ་རེད་མི་འདུག་བསམ་གྱི་འདུག་ར། ད་སྒྲུང་ནང་ལ་ར་དེ་ཙམ་ལ་འདི་ང་ཚོ་བཞག་བཞག་ད་འདི་ལ་མར་འགྲོ་ཙམ་པ་ལ་ཡ་ད་འདི་དེ་ཁྲོམ་འདི་ག་ཡོད་མེད་རེད། ད་འདི་དེ་ག་ལ་ཡ་ཨ་ནི་གློག་འགྲོ་ཞིག་ལིག་དང་ང་ཚོའི་གློག་འདི་མར་ཅིག་དེ་ཕྱིར་བཞག་ཨོ་ཁེ། དེ་ཕྱིར་ཙམ་ལ་ཡ། ཡ་དེ་ཙི་ཡག་ཟེར། དེ་བྱས་ཙང་ལ་ད་ང་ཚོ་འདི་ལ་བལྟས་པ་ཡིན་པས་ན་ར། ད་འདི་ལ་བལྟས་པ་ཡིན་པས་ན་ད་དེ་ཁྲོམ་ག་ལ་ཡོད་དེ་ལབ་ན་ཁྲོམ་འདི་ད་ལྟ་འདི་ལ་སླེབས་བསྡད་འདུག་ཁོ་ཕལ་ཆེར་འདི་ནི་ཚུར་ཕྱིན་འདུག་ཕྱིན་རྩད་ཅིག་སླེབས་ཡིན་གྱི་ར། འདི་ནི་ཚུར་རྩད་རྩད་རྩད་བྱེད་ཕྱིན་ད་ཕལ་ཆེར་ལྔ་པ་དེ་སླེབས་བསྡད་འདུག་ཁྲོམ་འདི་ལ་ཡོད་རེད། དེ་ཡིན་ཙང་མ་ལ་ཡ་ད་ལྟ་secret agent་འདི་ཨ་ནི་ད་ལྟ་འདི་ལ་ཡ་ཨ་ནི་འདི་དེ་ཨ་ནི་བདེ་འཇགས་རེད་འདོད། ས་ཆ་འདི་གཡས་གཡོན་འདི་བདེ་འཇགས་རེད་འདོད་ལྟ་ག་ཕྱིན་འདུག་འདི་གཡས་གཡོན་འདི་བདེ་འཇགས་རེད་འདོད་ལྟ་ག་འགྲོ་དུས་ཙམ་པ་ལ་ཡ་ཨ་ནི་ཕལ་ཆེར་ད་ག་རང་གི་ས་ཆ་ད་ག་ད་ག་ས་ནས་ཨ་ནི་འདུག་བྱས་ནས་ཨ་ནི་མེ་མདའ་མཐོང་ཡ་ད་འདི་དེ་ད་ག་ས་ལ་མཆོང་ཡིན་ས། དེ་ཙམ་པ་དེ་ལ་ལ་ག་བྱས་པས་ན་ཨ་ནི་ཁོ་ཨ་ནི་ཁྲོམ་འདི་ག་རེ་ལབ་ན་འདི་བཙལ་ཚར་བ་དང་དེ་ལྔ་པ་དེ་འདུག་བྱས་ནས་ད་ལྟ་ལྔ་པ་དེ་འདུག་བྱས་ནས་བཙལ་ཚར་བ་དང་འདུག་བྱས་ནས་ཨ་ནི་ད་ཁོ་ག་ལ་འགྲོ་ཡ་རེད་ཤག་ཕར་དྲུག་པ་ལ་འགྲོ་ཡ་རེད་དོ། དྲུག་པ་ལ་འགྲོ་ཡ་འདུག་ཙམ་པ་ལ་ཡ་འདི་དྲུག་པ་ཡོད་ས་འགྲོ་ས་གི་ས་ཆ་འདིའི་གཡས་གཡོན་ལ་ཡིན་པས་ན་ཨ་ནི་ག་རེ་རེད་ལབ་པས་ན་ད་མི་དེ་ཨ་ནི་ཡིབ་བསྡད་ས་གི་ས་ཆ་དེ་ར་འོ་དེ་ཆགས་བསྡད་འདུག་ཨ་ནི་ཁོང་ཚོ་གི་དེང་གི་ཨ་ནི་ཇོ་ལགས་གཉིས་དང་ཨ་ནི་མེ་མདའ་དེ་དང་ཨ་ནི་GoPro་དེ་རྙེད་ས་གི་ས་ཆ་དེ་ས་ཁུལ་དེ་དེ་གཡས་གཡོན་དེ་ཆགས་བསྡད་ཤག་འདུག་བྱས་ནས་འདི་རེད་ཤག་ར། རེད་བ། ད་དེ་ནས་འདི་བྱས་ནས་ཨ་ནི་མི་དེ་འདུག་བྱས་ནས་ཨ་ནི་དེ་ནས་ཨ་ནི་ཁོ་ཨ་ནི་བྲོས་འགྲོ་ས་དེ་ཕལ་ཆེར་འདུག་བ་བྱས་ནས་མར་བྲོས་འགྲོ་ནས་ཨ་ནི་མོ་ཊ་དེ་ཕར་བཞག་མེད་གང་ཞིག་ད་དེ་གཡས་གཡོན་ལ་ཅིག་གི་ཞིག་ར་སྟོན་གྱི་མི་འདུག་འདུག་བྱས་ནས་འགྲོ་བཞག་རྒྱུ་རེད་ཤག་ར། ད་དེ་འདྲ་བྱུང་སོང་མ་ལ་འདི་གི་ཨ་ནི་ཆབ་སྲིད་ཀྱི་གནད་དོན་གལ་ཆགས་ཡོད་རེད་ལབ་ཡ་ནི་སྐད་ཆ་དེ་རེད་བ། ད་ཆབ་སྲིད་ཐོག་ནས་ཨ་ནི་ང་ཚོ་ག་རེ་ག་རེ་ཞིག་བྱུང་ཡོད་རེད་ཟེར་བས་ན། ད་སྤྱིར་བཏང་གི་ཇོ་བྷའི་ཌེན་དང་ཨ་ནི་ད་ལྟ་ཀམ་ལ་ཧེ་རིས་ཁོ་རང་གཉིས་ཀ་གིས་ཨ་ནི་ཁྲོམ་ལ་ཡ་ཨ་ནི་སྲོག་ལ་ཉེན་ཁ་མི་འདུག་ཟེར་བ་ལ་ཡ་ཨ་ནི་ཅིག་སེམས་ལྷོད་ལྷོད་ཆགས་སོང་ལབ་ཡ་ད་དེ་འདྲ་བྱུང་ཡོད་ར། ཡིན་ནའི་ཁྲོམ་གྱི་ངོས་ནས་ཨ་ནི་མི་འདི་ཁོང་ཚོ་ལ་ནག་ཉེས་འདི་ཁོང་ཚོ་ལ་བཙུགས་ཡ་ཁོང་ཚོས་ང་བསད་ཡ་གི་ཐབས་ཤེས་བཏང་སོང་ཟེར་ཡ་ཞིག་མི་འདྲ་དེ་འདྲ་ཆགས་བསྡད་ཡོད་ར། འོ་དེ་འདྲ་འགྲོ་ཅི་རེད་ཤག་རེད་བ། འདི་མཇུག་ནས་ཨ་ནི་མི་འདི་རེད། ད་མི་འདི་ལ་ག་རེ་བྱུང་བ་རེད་ཟེར་ར། ད་མི་འདི་ཨ་ནི་མཇུག་ནས་ཨ་ནི་ཁྲིམས་ཁང་ནང་ལ་ཡར་འདུག་ཕྱིན་ནས་ད་ཁྲིམས་ཁང་ནང་ལ་ཅིག་གཡུ་ཨ་ཚིང་མདུན་ཅོག་འགྲོ་ཞིག་སྒང་ལ་བཞག་ཡ་ཅོ་འདུག་ཕྱིན་བཞག་པ་ཡིན་ས་རེད། སྐར་མ་10་རིང་ག་ལ་ཡ་ཨ་ནི་འདི་ནང་ལ་ཡ་ཨ་ནི་འདུག་ཕྱིན་ནས་ཨ་ནི་ཁོ་ལ་ཡ་གནས་སྐབས་རིང་ག་ལ་ཡ་འདུག་ཕྱིན་ནས་མེ་མདའ་དང་རིགས་འདི་ནས་ཉར་མ་ཆོག་ཡ་གི་ད་མཚོན་ཆའི་རིགས་ཉར་མི་ཆོག་དེ་ཉར་བ་སོང་ཙང་དེ་འདྲའི་གི་རྐྱེན་གྱིས་ཨ་ནི་ཁོ་ལ་ཡ་ཨ་ནི་འདུག་ཕྱིན་ནག་ཉེས་ཕོག་པ་རེད་ཟེར་ཞིག་འདུག་དེ་འདྲའི་འགྲོ་ཅི་རེད་ཞེས་ར། དེ་ཙམ་པ་ལ་ད་ཕལ་ཆེར་གནས་སྐབས་རིང་ག་ལ་སྒྲུང་ཆ་ཚང་འགྲོ་ཅི་དེ་འདྲའི་འགྲོ་ཅི་རེད་རེད་དེ་འདུག་ར། དེ་ཙམ་པ་ལ་དེ་ལས་ལྷག་ག་ཕལ་ཆེར་སྒྲུང་ཕལ་ཆེར་མེད་པ་ཡིན་ས་རེད། ད་དེ་དེ་ཨ་ནི་ཁོ་དེ་ལ་ཡ་ཨ་ནི་སྙིང་རྗེ་མི་གཞན་པ་གི་ཨ་ནི་དེ་བྱས་གི་ཁྲོམ་བསད་ག་བཏང་ཡ་དང་དེ་འདྲའི་གི་སྐད་ཆ་ཡོད་རེད་ཡོད་མ་རེད་ལ་དེ་ད་ལམ་སང་ཧ་གོ་ཡིན་ས་མ་རེད། ཡིན་ནའི་ད་ག་སོགས་རེད། ཨ་ནི་ཞིབ་འཇུག་བྱེད་པའི་སྒང་ཡིན་པ་ཡིན་ས་རེད། དུས་ཡིན་ས་རེད། ཨ་ནི་ད་ག་རང་ཡིན། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཐེངས་རྗེས་མའི་བརྙན་ཐུང་ལ་ཡང་བསྐྱར་མཇལ་ཡོང་། དེ་རིང་ཏོག་ཙམ་ཅིག་ལྷོད་ལྷོད་ཤེས་བསམ་ས། ཨ་ནི་རྣམ་པ་ཚོ་ཏོག་ཙམ་ཡ། ཏོག་ཙམ་ཡ། རྣམ་པ་ཚོ་མང་པོ་ཅིག་གིས་ལྟ་ཡ་ལྟ་ཡི་འདུག་ར། ཡིན་ན་ཡང་ཚོགས་ཞུགས་བྱེད་མི་འདུག་སབ་སི་ཀ་རེབ་བྱེད་མི་འདུག་སབ་སི་ཀ་རེབ་བྱེད་དྲན་པ་མ་བརྗེད་ཡ། གལ་སྲིད་ཡང་བྲོ་བ་ཆེན་པོ་འགྲོ་འདུག་ན། ཡང་བྲོ་བ་ཆེན་པོ་འགྲོ་མི་འདུག་ན་ཡང་སབ་སི་ཀ་རེབ་མ་བྱས་ན་ཡང་མི་ཡ། འགྲིག་རེད་ར། བྲོ་བ་ཆེན་པོ་འགྲོ་འདུག་ན་སབ་སི་ཀ་རེབ་བྱེད་རོགས་བྱེད། དེ་གིས་ཡང་ཅིག་ང་ལ་ཡང་ཅིག་བརྙན་གསར་པ་བཟོ་ཡ་ལ་ཡང་ཅིག་སེམས་ཤུགས་སྤར་ཡིན་རོགས་བྱེད་དོ། དེ་ཙམ་པ་ལ་ཡ་སབ་སི་ཀ་རེབ་བྱས་མེད་ན་ཡིན་གཅིག་བྱེད་རོགས་བྱེད། ཨ་ནི་ཤེར་བྱེད་རོགས་བྱེད། ལའིཀ་བྱེད་རོགས་བྱེད། ཨེན་སབ་སི་ཀ་རེབ་བྱེད་རོགས་བྱེད། ཡ། ཨ་ནི་མུ་མཐུད་ནས་ཡང་སྒྲུང་དྲངས་བྱས་ཡིན་ད།